ད་མཐའ་མར་དགེ་བ་མཆོག་གི་དོན། མཛད་དོན་མདོར་བསྟན་དང་དགེ་བ་བསྔོ་བ། དེ་ལྟར་གསོ་རིག་ལག་ལེན་རྒྱ་མཚོ་ལས། ཅི་རིགས་ཕྱོགས་གཅིག་བཏུས་པ་ནོར་བུའི་ཕྲེང་། ལག་ལེན་གནད་འབེབས་རྣམས་ཀྱི་མགུལ་རྒྱན་དུ། སྤུད་འདི་སྣང་རིག་བགྱིས་ཀྱང་གོམས་པའི་རྒྱུས། འཛིན་སྤངས་ཐ་ཆུང་ཁོ་བོ་ལོ་8་ནས། ད་ལྟ་བཅུ་ཕྲག་ལྔ་པའི་སྟོད་སོན་བར། རིག་པ་འདི་ལ་ཅུང་ཟད་འདྲིས་བྱས་པས། དེང་སང་མཐོན་པོའི་བླ་མའི་འཁོར་བབས་པས། གཅིག་གིས་མ་ངར་སྟོང་དབུགས་སྟོང་སྦྱངས་པས། གཅར་རྡུང་བརྟུལ་ཞུགས་འཛིན་དང་མ་ནོར་ཙམ། དེས་ན་འདི་རིགས་སྣ་ལ་མི་སྙེམ་ཕྱིར། རྒྱལ་དབང་པདྨའི་གསུང་བརྗིད་དབང་གི་ནོར། རྒྱལ་མཚན་རྩེ་མོར་སྨིན་པ་ལྟར་གྱི་བཀའི། བསྐུལ་མ་སྤྱི་བོར་ཕེབས་ལྟར་མདོ་ཚང་ཙམ། འབད་བགྱིས་མི་བརྒྱུད་དྭགས་པོའི་ཆོས་ཀྱི་བརྒྱུད། ཅུང་འདྲེན་ཐ་མ་དེ་མར་དགེ་བཤེས་པ། བསྟན་འཛིན་ཕུན་ཚོགས་ཞེས་འབོད་རི་བོང་གི། བཅར་འདྲིའི་བྲིས་པའི་འཆར་འགྲོས་འདི་བྲིས་ཏེ། ཕུར་བུའི་དགེ་བའི་གསོ་རིག་འཛིན་སྤངས་མཐའ། བདག་དང་སྐལ་བ་མཉམ་ཀུན་བཅར་གཅོད་དང་། བཅར་སྣ་བཅར་རིག་སྒྲིབ་པས་མི་འཁོར་བར། ཀུན་མཁྱེན་སྨན་གྱི་བླ་མའི་གོ་འཕང་མཆོག། གེགས་མེད་མྱུར་དུ་ཐོབ་པའི་རྒྱུར་གྱུར་ཅིག་ཅེས་པ་སྟེ། དེ་ལྟར་གསོ་བ་རིག་པའི་ཤེས་བྱ་དང་ལག་ལེན་གཏིང་ཟབ་ཅིང་མཐའ་ཡས་པ་རྒྱ་མཚོ་ཆེན་པོ་དང་འདྲ་བ་ལས་དཀོན་ཅིང་མཁོ་གལ་ཆེ་བ་གཅེས་པའི་རིགས་ཐམས་ཅད་ཕྱོགས་གཅིག་ཏུ་བཏུས་པ་ནོར་བུ་རིན་པོ་ཆེའི་ཕྲེང་བ་ལྟ་བུ་འདི་ནི། གཞུང་གི་དོན་ལ་མཁས་ཤིང་ལག་ལེན་མ་ནོར་བར་གནད་ལ་འབེབས་པའི་བློ་གསར་གཞོན་ནུ་རྣམས་ཀྱི་མགུལ་རྒྱན་དུ་སྤུད་ཀྱིས་སྤྲས་པའམ་བརྒྱན་པ་འདི་ནི། སྣང་བ་རིག་དང་། རྗེས་སུ་སྦྱངས་པ་ལས་ལ་གོམས་པ་བཅས་འགྲོ་བའི་གཉེན་པོ། སྨན་པའི་བརྒྱུད་པ་འཛིན་པའི་འབངས་སུ་གྱུར་པ་ཐ་ཆུང་ཁོ་བོ་རང་ལོ་8་ནས་བཟུང་ད་ལྟ་50་ང་སྟོད་ལ་སོན་པའི་བར་དུ། གཞན་རྗེས་སུ་འཛིན་པའི་གསོ་བ་རིག་པ་འདི་ལ་སྦྱངས་ནས་ཅུང་ཟད་འདྲིས་པར་བྱས་པས། ང་རང་ལོ་13་ནས་བཟུང་སྟེ་སྨན་པ་བྱས་པ་རེད་བ། གསུངས་ན་ཅི་ད་ཁོང་ལོ་8་ནས་བཟུང་སྟེ་དེ་ནས་སྦྱངས་འདུག་བ། དེང་སང་བླ་དཔོན་མཐོན་པོའི་བླ་སྨན་པ་ཞེས་པའི་མིང་གྲགས་ཀྱི་ཁུར་པོ་ཐོག་ཏུ་བབས་པའི་དཔྱིད་ཀྱིས་ནོན་ཀྱང་ངལ་བ་མ་ཚོར་བར། ང་རྒྱལ་དབུགས་གཏོང་གི་སྟོད་སྦྱངས་པ་ལས་ཤེས་རབ་དང་མྱོང་བའི་དོན་སྙིང་གང་ཡང་མེད་པའི་དཔྱད་པ་སྟོང་པ་ཕུད་སྦྱངས་པའི་བརྟུལ་ཞུགས་འཛིན་པ་སྟེ། བརྟུལ་ཞུགས་འཛིན་པ་སྟེ་སྐབས་འདིར་དེ་ལྟ་བུའི་ཚུལ་འཛིན་པ། བརྟུལ་ཞུགས་འཛིན་པ་དེ་ལ་འགྲེལ་པ་གཞན་དག་དེ་འདྲ་ཡོད་དེ། ད་འདིའི་ནང་ཚུལ་འཛིན་པ་ནི་ཅིག་ལ་གོ་དགོས། ཚུལ་འཛིན་པའམ་དཔེ་ཟླར་གྱུར་པའི་གང་ཟག་འགའ་ཞིག་དང་མ་ནོར་ཙམ་བྱུང་བས་ན། འདི་རིགས་སྣང་བ་ལ་མི་སྙེམ་ཞེས་རང་མཐོང་དང་ང་རྒྱལ་ཙམ་མ་ཡིན་པའི་གདེང་དང་ལྡན་པ་ཐོབ་པའི་ཕྱིར། སྣང་དག་ཁྱོན་ནས་མེད་གསུངས་པ་རེད། ང་རྒྱལ། ང་རྒྱལ་མི་ཤེས། ད་འདྲི་ཙམ། ཐོབ་པའི་ཕྱིར་རྒྱལ་དབང་པདྨ་བཀའ་དྲིན་གསོལ་ཏེ་སྔ་འགྱུར་རྙིང་མའི་རིང་ལུགས་འཛིན་པ། པདྨ་རིང་ལུགས་འཛིན་པ་དབང་གི་ནོར་ཞེས་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་སྟེ། རྒྱལ་མཚན་གྱི་རྩེ་མོར་སྨིན་པའི་ཏོག་ལྟ་བུ་སྟེ། དོན་དུ་སྔ་འགྱུར་གསང་སྔགས་རྙིང་མའི་རིང་ལུགས་འཛིན་པའི་གཏེར་ཆེན། རོང་སྟོན་པདྨ་བདེ་ཆེན་གླིང་པའི་གདུང་སྲས་མཆོག་སྤྲུལ་པདྨ་དབང་རྒྱལ་རིན་པོ་ཆེས། དེང་སང་གི་སྨན་པ་ཕལ་མོ་ཆེས་སྨན་རྣམས་འདུལ་སྦྱོང་མི་ཤེས་པ་དང་། ཚུལ་བཞིན་མི་སྒྲུབ་པ། ཚད་བཞིན་མི་སྦྱར་བ། ངོ་བོ་ངོས་མི་ཟིན་པ། ཕན་ཚུན་ནོར་བ་བཅས་འཆལ་འཆོལ་རང་བྱེད་ཀྱི་འདུག་པས། ཁྱོད་ནི་དེ་དག་ལ་དམིགས་ཏེ་ཐམས་ཅད་ཀྱི་ལག་ལེན་ཐུབ་ཅིང་ཕན་ཐོགས་པའི་གཞུང་ཞིག་བྲིས་ཤིག་ཅེས་པའི་བཀའ་ཡི་བསྐུལ་མ་སྤྱི་བོར་ཕེབས་པ་ལྟར། ཤིན་ཏུ་རྒྱས་པ་ཞིག་མ་བྱུང་ཡང་། མདོ་ཚང་ཙམ་ཞིག་བྱས་པ་འདི་ནི། སྔར་ཆོས་རྒྱལ་གྱི་བླ་ཡི་སྨན་པ་བི་ཇི་ཙནྡ་ཤི་ལ་ཧའི་མི་རྒྱུད་ལས་སྐྱེས་པ་དང་། དཔལ་མཉམ་མེད་དྭགས་པོ་བཀའ་བརྒྱུད་ཀྱི་ནང་གསེས་དཔལ་ལྡན་འབྲུག་པའི་ཆོས་བརྒྱུད་སྐྱོང་བའི་བྲན་ཐ་བ་དེ་མར་དགེ་བཤེས་བསྟན་འཛིན་ཕུན་ཚོགས་ཞེས་འབོད་པ་དེས། རི་བོང་ཅལ་འདྲོགས་ཀྱི་གཏམ་རྒྱུད་ལྟར། བཅའ་སྒྲིག་བྲིས་པའི་འཆར་འགྲོས་འདི་བྲིས་ཏེ་ཕུལ་བའི་དགེ་བས། གསོ་རིག་འཛིན་སྤངས་ཐ་ཆུང་བདག་དང་ སྐལ་བ་མཉམ་པའི་གསོ་རིག་འཛིན་པ་ཐམས་ཅད་མ་དག་པའི་འཆར་སྤྱོད་དང་། མ་དག་པའི་འཆར་སྣང་། མ་རིག་པའི་འཆར་རིག་བཅས་སྒོ་གསུམ་འཁྲུལ་པའི་སྒྲིབ་པས་མི་འཁོར་བའམ་མི་འཚེ་བར། ཐམས་ཅད་ཀུན་མཁྱེན་སྨན་གྱི་བླ་མའི་གོ་འཕང་མཆོག་དེ་ཉིད་གེགས་མེད་མྱུར་དུ་ཐོབ་པའི་རྒྱུར་གྱུར་ཅིག་ཅེས་པའོ། མཛད་བྱང་། ཅེས་པ་འདི་ཡང་གསང་ཆེན་རྙིང་མའི་གཏེར་ཆེན་རོང་པོའི་སྲས་མཆོག་ཆོས་ཀུན་མཁྱེན་པའི་སྤྱན་ཡངས་པ་བ་ཟ་མཆོག་གི་སྤྲུལ་སྐུ་པདྨ་དབང་རྒྱལ་གྱི་བཀའི་གནང་སྐོར་ཕེབས་པའི་གསུང་ལན་དུ། དུས་མཐའི་སྨན་འབངས་ཐ་ཆུང་བསྟན་འཛིན་ཕུན་ཚོགས་ཀྱིས་སྦྱར་བའི་དགེ་བས་ལུས་ཅན་རྣམས་ཀྱི་ཉོན་མོངས་དུག་ལྔ་རང་སར་ཞི་བའི་རྒྱུར་གྱུར་ཅིག་ཅེས་པ་སྟེ། ཅེས་སྨོན་ལམ་བཟང་པོ་དང་བཅས་རེ་ཞིག་མཇུག་བསྡུས་པའི་ལག་ལེན་ཅི་རིགས་བཏུས་པ་སྨན་ཀུན་བཅུད་དུ་སྒྲུབ་པའི་ལས་ཀྱི་ཆོ་ག་ཀུན་གསལ་སྣང་མཛོད་ཅེས་པ་འདི་ཡང་། གསང་ཆེན་སྔ་འགྱུར་རྙིང་མའི་བསྟན་པ་རིན་པོ་ཆེ་འཛིན་པ་གཏེར་ཆེན་རོང་སྟོན་པདྨ་བདེ་ཆེན་གླིང་པའི་སྲས་མཆོག་ཤེས་བྱའི་ཆོས་ཀུན་ལ་མཁྱེན་པའི་སྤྱན་རབ་ཏུ་ཡངས་པ་བ་ཟར་དགོན་གྱི་མཆོག་སྤྲུལ་རིན་པོ་ཆེ་པདྨ་དབང་རྒྱལ་གྱིས་འདི་ལྟར་གྱིས་ཤིག་ཅེས་པའི་བཀའ་ཡི་གནང་བ་དང་བསྐུལ་མ་ཕེབས་པའི་གསུང་ལན་དུ། དུས་ངན་བསྐལ་པ་མཐའ་མའི་སྨན་པ་རྣམས་ཀྱི་འབངས་ཐ་ཆུང་ངུ་བསྟན་འཛིན་ཕུན་ཚོགས་ཀྱིས་སྦྱར་བའི་དགེ་བས་ལུས་ཅན་རྣམས་ཀྱི་འདོད་ཆགས་དང་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་བཅས་ཉོན་མོངས་དུག་ལྔ་རང་སར་ཞི་བའི་རྒྱུར་གྱུར་ཅིག་ཅེས་སོ། འོ་ཉོན་མོངས་དུག་ལྔ་དེ་ད་ཨེ་ཆོས་གོང་ནས་གང་འདྲི་ས་མི་འདུག་དེའི་ནང་ལ་གསུངས་འདུག་འོ་དེ་ཆེ། ད་དེ་ཡན་ཆོད་དེ་གི་རྩ་འགྲེལ་གཉིས་དེ་ཚར་བ་ཅིག་ད་དེ་འབྲི་སྟངས་ཀྱི་སྐོར་དེ་གསལ་བཤད་ཅིག་དེ་ལྟར་བཀའ་དྲིན་འཁོར་མཐའ་བྲལ་བའི་དེབ་དམར་པཎ་ཆེན་བསྟན་འཛིན་ཕུན་ཚོགས་ཀྱིས་མཛད་པའི་ལག་ལེན་གཅེས་བཏུས་ཀུན་གསལ་སྣང་མཛོད་འདི་ནི། ཁ་གསལ་ཞིང་ནང་དོན་ཕུན་སུམ་ཚོགས་ལ་རྒྱས་བསྡུས་འཚམ་པ་བཅས་ཀྱི་ཁྱད་ཆོས་དང་ལྡན་པས་དེང་གི་ཆར་སྨན་རྫས་འདུལ་སྦྱོང་གི་ལག་ལེན་གྱི་དམིགས་ཚད་དང་སློབ་གཞི། རྩོམ་སྒྲིག་སོགས་ཀྱི་རྨང་གཞི་མ་ཕྱིའམ་དཔྱད་གཞི་གཙོ་བོ་ཞིག་ཡིན་ལ། ད་ལྟ་ང་ཚོ་ད་炮制规范ཟེར་མི་炮制标准ཟེར་མི་དེ་ཚོ་ལ་སོགས་པ་རྩོམ་སྒྲིག་བྱེད་པའི་སྐབས་སུ་ཡིན་ན་འདྲ། དེ་ནས་ང་ཚོ་ད་སློབ་མ་གི་དེ་སྨན་རྫས་འདུལ་སྦྱོང་ལག་ལེན་གྱི་དེ་འདྲ་སློབ་དེབ་འབྲི་རྒྱུ་ཡིན་ན་འདྲ། དེ་ཚོ་ཚང་མ་ལ་ད་གཞི་བཟུང་ས་དེ་འདི་འོང་འདུག་དེ་སྔོན་ཆད་ད་སྔ་མ་སྔ་མ་དེ་ཚོ་ལ་ཅི་འདྲ་ཞེ་པོ་མི་ཤེས་ཏེ། དེ་ནས་འདི་ཡོད་པའི་རྗེས་ནས་བཟུང་སྟེ་ཕལ་ཆེར་ད་གཞི་བཟུང་ས་ན་དེ་འདི་ཡིན་ས་རེད། དེ་ནས་མི་ཕམ་རིན་པོ་ཆེ་གི་ད་ལྟ་སྨན་འདུལ་སྦྱོང་གི་ལག་ལེན་འདི་ཚོ་ད་གཞི་བཟུང་ས་འདི་རེད་འདུག་འདིའི་ནང་གི་ཚིགས་བཅད་དེ་ཚོ་ཚིག་ལྷུག་ལ་མར་ཕབ་ཙམ་བྱས་པ་རེད་མ་གཏོགས་རྒྱ་ཆེན་པོ་དེ་ནི་དེ་འདྲ་འགྱུར་ལྡོག་དང་ཁ་སྣོན་གནང་མི་འདུག་དེ་བྱས་ཡོང་དུས་འདི་སྨན་རྫས་འདུལ་སྦྱོང་སོགས་ལ་སོགས་པ་ནང་ནས་དེ་ནི་ཁོ་རང་རྨང་གཞི་འདྲ་པོ་ད་འདི་རེད། དེ་ནི་ང་ཚོ་ད་དེང་སང་གི་ད་རེས་གོང་ནས་ཞུས་པ་ནང་བཞིན་སྣོད་ཆས་དང་ཅ་ལག་དང་སོགས་ཀྱི་ཆ་རྐྱེན་དང་། དེ་ནི་མང་ཉུང་གི་ཚད་གཞི་དང་། ད་ཨ་སོགས་ཀྱི་ཐོག་ནས་དེ་ནི་དེང་སང་ལག་ལེན་དངོས་པོ་གི་ཐོག་ནས་དེའི་ནང་ལ་བཤད་པ་དེ་ནང་བཞིན་གཅིག་པ་གཅིག་རྐྱང་མ་ཡིན་པ་དེ་འདྲ་མང་པོ་རེད། ཡིན་ན་ཡང་ཁོ་རང་གི་རྩ་བའི་གི་ད་ཆི་ཟེར་དགོས་རེད་གོ་ད། རྒྱུ་མཚན་ཟེར་དགོས་ན་འདྲ། རྒྱ་སྐད་ཀྱི་原理ཟེར་རེད་བ། འོ་ད་དེ་ཚོ་ཚང་མ་གཞི་བཟུང་ས་དེ་འདི་རེད། དེ་འདིའི་ནང་ལ་མ་རྩ་ཁོ་རང་ཉུང་ཉུང་རེད། སྨན་རྫས་འདུལ་སྦྱོང་གི་སྐོར་དེ་རྐྱང་རྐྱང་བྱས་བཞག་ན་དེ་ནི་ཉུང་ཉུང་མ་གཏོགས་ཡོད་མ་རེད། ད་ལག་ལེན་གཞན་དག་དེ་ཚོ་མང་པོ་རེད། དེ་ནི་ད་ལྟ་སྨན་སྣ་རེ་རེ་བཞིན་དུ་ཚུར་བཀྲལ་ཞིབ་ཕྲ་གི་ལག་ལེན་བྱས་ཏེ་བྱས་འདུག་དུས། གང་ལྟར་འདིའི་ནང་ནས་མར་ཤིག་ལྷུག་ཟེར་དགོས་མ་ནི་འདི་ལ་གཞི་བཟུང་ནས་ད་དེ་མཛད་འདུག་འོ་དེ་འདྲ་རེད་འདུག་སློབ་གཞི་རྩོམ་སྒྲིག་སོགས་ཀྱི་རྨང་གཞིའི་མ་ཕྱིའམ་དཔྱད་གཞི་གཙོ་བོ་ཡིན་ལ། འདི་ཉིད་ཐོག་མ་ནས་ལག་ལེན་གྱི་གཞུང་ཡིན་ཕྱིར་ཤིན་ཏུ་ཁ་གསལ་ཞིང་གོ་བདེ་བ་ཞིག་ཡིན་པས། གསོ་དཔྱད་ཀྱི་གཞུང་ལ་ཐོས་བསམ་བྱེད་མྱོང་བའི་གང་ཟག་ཅིག་ཡིན་ཕྱིན་མི་གོ་བ་དང་མི་རྟོགས་པ་མེད་ཀྱང་། ད་རེས་ཆེད་མངགས་སློབ་གྲྭ་ཆེན་མོའི་ཞིབ་འཇུག་སློབ་མའི་སློབ་གཞི་གསར་སྒྲིག་བྱེད་དགོས་པས། གཞུང་ཐམས་ཅད་ལ་ངེས་པར་དུ་འགྲེལ་པ་རེ་དགོས་པར་བརྟེན། ལག་ལེན་གཅེས་བཏུས་ཀུན་གསལ་སྣང་མཛོད་ཀྱི་དགོངས་འགྲེལ་དྲི་མེད་ཞལ་ལུང་ཞེས་པ་འདི་བསྒྲིགས་པ་ཡིན། འདི་དང་པོ་ང་ཚོ་སློབ་ཆེན་གྱི་དེ་研究生教材ཡིན་གྱི་བྱས་ཀྱི་དེའི་ནང་ནས་དེ་ནས་ང་ལ་ལས་འགན་སྤྲད་འཇོག་དེ་རེད། དེ་མིན་དེ་ནས་སློབ་ཚན་ཁག་ཐམས་ཅད་གང་ལྟར་སློབ་དེབ་སྒྲིག་ཆ་བྱས་ཏེ་སྔོན་མ་བོད་ཁུལ་གྱི་སློབ་དེབ་ཚོ་ཡོད་མ་རེད་བ། ཨ་ནི་研究生部གི་རྦད་དེ་དེ་སྒྲིག་ཆ་བྱས་སྒྲིག་འཛུགས་གནང་དེ་འདྲ་བྱས། དེ་ནས་འབྲི་མི་ཐམས་ཅད་བཀོད་སྒྲིག་གནང་གྲོས་འཆར་དེ་ཚོ་ཚོགས་དེ་འདྲ་བྱས་སོང་། དེ་ནས་ད་གང་དུ་བཟོས་ཀྱི་འདུག་ད་གང་དུ་བཟོས་དེ་ནས་ལས་འགན་དེ་ཚོ་བགོ་བཤའ་བརྒྱབ་དེ་བྱས་ཏེ་ད་ང་ལ་ལས་འགན་དེ་བབས་འོང་རེད། དེ་ནས་འདི། ད་དུས་ཚོད་དེ་རྫོགས་ཀྱི་རེད། གང་ལྟར་དེ་ཚོགས་འདུ་དེ་ཚོགས་པའི་གི་ལོ་རྗེས་མ་གི་ཟླ་བ་3པའི་ཚེས་པ་20ལ་ད་ཚང་མ་གི་འབྱོར་བ་བྱེད་ཡོང་དགོས་ཟེར་བཀོད་སྒྲིག་དེ་འདྲ་གནང་བ་རེད། དེ་གནང་དུས་དེ་ང་རང་ད་དེ་ལས་འགན་དེ་བབས་ཚར་དུས་ཅིག་བྲི་འདུག་ག་བྱས་པས། དེ་བྲི་དུས་ད་ནི་ཡག་པོ་ཟེར་ཅིག་བྲི་ཤེས་ཀྱི་མི་འདུག་དེ་དང་པོ། ད་སྤྱིར་བཏང་ལྟ་འདུག་གི་ཧ་མི་གོ་ས་ཟེར་ཞེ་པོ་མི་འདུག་ད་དེ་གི་སློབ་དེབ་དེ་གི་ད་གང་དེ་ལ་ཡག་ཤོས་ཆེ་བོ་རེད་ཟེར་ན། ད་ནི་ཚན་ཡིག་ཡོངས་རྫོགས་ལ་འགྲེལ་པ་དེ་འབྲི་མི་དགོས་ཟེར། ད་ནི་དཀའ་གནད་ཡོད་པ་དང་རྩོད་པ་ཡོད་པ་དེ་སོགས་ལ་སོགས་པ་ད་ནི་འགྲེལ་པ་དེ་འབྲི་དགོས་ཟེར། དཀའ་གནད་ཡོད་པ་དང་ད་ནི་ཤེས་ཁག་པོ་ཡོད་པ་དེ་སོགས། ཨ་ནི་ད། སྤྱིར་བཏང་དཔལ་ལྡན་རྒྱུད་དང་དེ་སོགས་ལ་སོགས་པ་ནང་ལོགས་ནས་ཏོག་ཙམ་རེ་མི་ཚོ་ཡང་གཞན་དག་ནས་ལུང་མང་པོ་དེ་འདྲ་འདྲེན་རྒྱུ་མེད་ཟེར། དེ་འདྲ་བྱས་དུས་དེ་ནི་རྙོག་པོ་ཆགས་འགྲོ་གི་འདུག་ཟེར། དེ་ཚོ་དེ་ནི་研究生ཐམས་ཅད་ཀྱིས་ད་ལྟ་དེབ་དེ་ཚོ་ཚང་མ་ལྟ་ཐུབ་ཀྱི་རེད་ཟེར། དེ་གཅིག་བྱས། ད་ནི་ལྷག་པར་དུ་རྩོམ་པ་པོ་རང་ཉིད་ཀྱི་འདོད་བློ་དང་ལྟ་བ་དང་འོ་དེ་འདྲ་འབྲི་རྒྱུ་མེད་ཟེར། ཆ་རྐྱེན་དེ་རིགས་དེ་འདྲ་བཀོད་སྒྲིག་གནང་གི་དེ་དུས་རིག་འཛིན་ཕུན་ཚོགས་ཡོད་མ་རེད་བ། ད་ལོ་མང་པོ་རེད་ཚ། འོ་དེ་རེད། དེ་ནས་དེ་བྲིས་ད་འདི་གི་དེ་ནས་དེ་བྱས་པ་རེད། རྩོམ་སྒྲིག་པ་དེ་ང་བྱས། རྩོམ་སྒྲིག་པ་གཞོན་པ་དེ་དགྲ་འདུལ་བྱས། ནོར་བུ་དོན་གྲུབ་བྱས། ངེད་གསུམ་ཡིན་ས་ཡོད་དེ་དེ་བཀོད་སྒྲིག་གནང་དེ་བྱས་པ་རེད། ད་ནི་ནོར་བུ་དོན་གྲུབ་ཡང་མ་རྩ་ནས་研究生部རེད་བ། འོ་དེ་བྱས་ཏེ་ད་ནི་ང་རང་གི་དང་པོ་གཅིག་བྱས་ཏེ་བྱས་པ་ཡིན། ད་འདི་ལ་དུས་རྒྱུན་ལྟ་དུས་སྔོན་མ་དེ་ས་བཅད་དེ་ཚོ་ཁ་ཁ་ལ་ཕྱེ་ནས་དེ་འདྲ་བྱས་དུམ་བུ་མ་ཕྱེས་པ་དང་ཡི་གེ་ཆེ་ཆུང་མ་བྱས་པ་དེ་འདྲ་བྱས་ད་ལྟ་ཁག་པོ་འདྲ་ཡོད། དང་པོའི་དང་པོ་བཙལ་ཚར་དུས་དེ་ལས་ཡང་དང་པོ་དེའི་ནང་གི་དང་པོ་ཟེར་མི་ན་དེ་ལས་དེའི་ནང་གི་གཉིས་པ་དེ་འདྲ་མང་པོ་ཆགས་ཚར་དུས་ས་བཅད་དེ་བྱེད་སྟངས་དེ་ཁག་པོ་ཅིག་འདུག་ད་ས་བཅད་དེ་ཡག་པོ་ཅིག་དེ་བྱས་ཙང་རེད་ཤག་བསམ་བསམ་བྱས་དེ་འདྲ་ཅིག་བཟོས། ད་དེ་འདྲ་ཅིག་བཟོས་ཅི་འདྲ་བྱས་བྱས་ལ་ད་རྒན་ལགས། ད་གང་གསལ་གསལ་གང་རྒྱས་རྒྱས་ཅིག་བྲི་རོགས་གནང་། དེ་ཡི་གེ་མང་པོ་བྱུང་དེ་འདྲ་བྱས་ན་ག་གེ་སྐྱོན་མ་རེད་གསུངས་རེད། དེ་ནས་མགོ་ནས་ཞོག་མ་རེད་པ། ད་ཡ་ད་བྲིས་ན་དེ་ཚང་མར་བྲིས་ཡོད་ལ་མི་ཚོ་ད་ག་རེ་ག་རེ་ལ་ཞེ་པོ་ཧ་གོ་མི་འདུག་ང་རང་གི་དེ་སྔ་ཤེས་བསྡད་པ་དེ་མི་གཞན་དག་གིས་ལྟ་འོང་དུས། དེ་དཀའ་མོ་རེད་ཤག་བསམ་བསམ་ཆགས་སྲིད་ས་རེད། ང་རང་གིས་མ་ཤེས་པ་དེ་རེད། དེ་ནི་གཞན་དག་གིས་ཨ་དེ་ད་དེ་བྱེད་དགོས་ས་མ་རེད་བསམ་བསམ་དེ་འདྲ་ཆགས་ཀྱི་རེད། ད་ཤེས་ཡིན་ནི་མིན་ནི་ད་མགོ་ནས་འཇོག་མ་རེད་པ། དེ་བྲིས་ཤོག་བསམ་བསམ་བྱས་ཏེ་ཚིག་རྐང་གཅིག་ཀྱང་མ་ལུས་པ་ད་དེ་འདྲ་བྱས་བྲིས་བཞག་པ་ཡིན། འོ་དེ་དེ་དུས་དེ་འདྲ་བྱས་པ་རེད། དེ་ནས་དེའི་གི་ཕྱི་ལོགས་ཀྱི་ད་སྤྲོད་དགོས་པ་གི་ཟླ་བ་3པ་གི་ཚེས་པ་ 20་ཐམ་པ་ཐོབ་འོང་དུས་དེ་ནས་ག་ཁ་ཤས་གསུང་ཉན་མི་འདུག་ད་ནི་དེའི་ཕྱི་ལོགས་ལ་ད་ནི་མི་འདུག་དེ་ནི་མི་འདུག་ད་དེའི་ཁ་ནས་དེ་འདྲའི་གྱི་སློབ་ཚན་ཁྲིད་ཤེས་ཁྲིད་ཤེས་ད་དེ་འདྲ་བྱས་བསྡད་པ་རེད། དེ་ཡང་ལག་ལེན་གཅེས་བཏུས་ཀུན་གསལ་སྣང་མཛོད་འདི་ལ་དེ་སྔོན་ཐོན་པའི་དཔེ་རྣམས་ལ་བརྡ་དག་དང་མིང་ཚིག་སོགས་ཅུང་ཟད་མི་འདྲ་བ་ཤིན་ཏུ་མང་པོ་ཞིག་འདུག་པས། ད་རེས་དཔེ་བསྡུར་བྱས་པའི་མ་ཕྱི་ནས། མཁས་དབང་མཁྱེན་རབ་ནོར་བུས་ཞུ་དག་མཛད་ནས། རབ་བྱུང་16་པའི་མེ་བྱ་སྤྱི་ལོ་1957་ལོར་ལྷ་སར་ཤིང་པར་དུ་བརྐོས་པའི་ལྕགས་པོ་རིའི་པར་མ་དང་། ད་ལག་ལེན་གཅེས་བཏུས་དེ་པར་མ་ཤིང་པར་དེ་འདི་རང་རེད་འདུག་ང་རང་གི་མཇལ་བ་དེ་ད་དེ་མིན་པ་ཅིག་འདུག་གསུངས། དེ་ད་ངས་མཇལ་མ་སོང་། ས་ཆ་གཞན་དག་ཅིག་ག་ཞིག་བདེ་ཆེན་ཅིག་ཅིག་ལ་འདུག་གསུངས་པས། བཀའ་དྲིན་ཟླ་མེད་མཁས་པའི་དབང་པོ་ཁྲོ་རུ་ཚེ་རྣམ་རིན་པོ་ཆེས་མཛད་ཅིང་། སི་ཁྲོན་མི་རིགས་དཔེ་སྐྲུན་ཁང་གིས་སྤྱི་ལོ་2001་ལོར་པར་དུ་བསྐྲུན་པའི་གློག་པར་གསོ་རིག་རྒྱུད་བཞི་འགྲེལ་ཆེན་དྲང་སྲོང་ཞལ་ལུང་དེབ་དྲུག་པའི་ནང་དུ་བཞུགས་པའི་ལག་ལེན་གཅེས་བཏུས་ཀུན་གསལ་སྣང་མཛོད། ད་འདི་རེད་ཏོག་ཙམ་ད་ཆེ་བ་འདྲ་ཅིག་ཆེ་བ་འདྲ་ཅིག་ཟེར་གི་མིན་ནི་ད་དྲག་ཤོས་འདྲ་ཅིག་འདི་རེད། ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་བོད་སྨན་ཁང་གིས་རྩོམ་སྒྲིག་དང་། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གིས་སྤྱི་ལོ་1994་ལོར་ལྕགས་པར་དུ་བསྐྲུན་པའི་དེབ་དམར་པའི་གསུང་རྩོམ་ཁག་ཅིག་ཕྱོགས་བསྒྲིགས་མཛད་པའི་གསོ་རིག་གཅེས་བཏུས་རིན་ཆེན་ཕྲེང་བ་ཞེས་པའི་ནང་གི་ལག་ལེན་གཅེས་བཏུས་ཀུན་གསལ་སྣང་མཛོད། མཚོ་སྔོན་ཞིང་ཆེན་བོད་ཀྱི་གསོ་རིག་ཞིབ་འཇུག་ཁང་ནས་བསྒྲིགས་པ་དང་། མི་རིགས་དཔེ་སྐྲུན་ཁང་གིས་སྤྱི་ལོ་ 2007་ལོར་གློག་པར་དུ་བསྐྲུན་པའི་དེབ་དམར་གསོ་རིག་གཅེས་བཏུས་ཞེས་པའི་ནང་གི་ལག་ལེན་གཅེས་བཏུས་ཀུན་གསལ་སྣང་མཛོད། དུས་རབས་གོང་མའི་ལོ་རབས་80་པར་སྡེ་དགེ་པར་ཁང་གིས་འགྱིག་པར་བརྒྱབ་པའི་དཔེ་རྙིང་བྲིས་མ་ཞིག་གོ་འཇོ་རྫོང་སྨན་རྩིས་ཁང་དུ་བཞུགས་པའི་དཔེ་རྙིང་བྲིས་མ་ཞིག་བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་རྟེན་རྫས་བཤམས་མཛོད་ཁང་གི་དེབ་དམར་རིན་པོ་ཆེའི་གསུང་ཁག་ཅིག་ཏུ་བཞུགས་པའི་གླེགས་བམ་ནང་གི་ལག་ལེན་གཅེས་བཏུས་ཀུན་གསལ་སྣང་མཛོད་དཔེ་རྙིང་བྲིས་མ་ཞིག་ཕོ་བྲང་པོ་ཏཱ་ལའི་དཔེ་མཛོད་དུ་བཞུགས་ཤིང་བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་ཀྲུང་གོའི་བོད་ལུགས་གསོ་རིག་རྩ་ཆེའི་དཔེ་རྙིང་ཀུན་བཏུས་སུ་བསྡུས་པའི་ལག་ལེན་གཅེས་བཏུས་ཀུན་གསལ་སྣང་མཛོད་དཔེ་རྙིང་བྲིས་མ་ཞིག་སི་ཁྲོན་སེར་ཤུལ་རྫོང་ཇོ་བོ་དགོན་གྱི་མཁས་དབང་ཀརྨ་ཕྱག་ཏུ་བཞུགས་ཤིང་། སོ་སོར་མཁྱེན་བརྩེ་རིན་པོ་ཆེ་དང་ཀོང་སྤྲུལ་རིན་པོ་ཆེ་གཉིས་ཀྱི་ཕྱག་དཔེ་ཡིན་པར་གྲགས་པས། དེ་ཡིན་སོང་བྲིས་ཡག་པ་ན་ལས་དེ་འདྲ་བྱེད་མི་འདུག་དཔེ་ཆ་ནི་དཔེ་ཆ་ཡག་པོ་དེ་འདྲ་ཅིག་བྲིས་མ་གཉིས་འདུག་ད་དེའི་ནང་དུ་སོ་བྲིས་པ་ཁ་ཤས་ཅིག་ལ་ཡང་འདི་ལ་དེ་འདུག་ཀུན་གསལ་སྣང་མཛོད་གསུང་གི་འདུག་དེ་གཉིས་གཉིས་ཀ་ནང་ལོགས་ལ་ཆུང་ང་འདུག་ད་ལྟ་གོ་འཇོ་དེ་ཡིན་པ་ཡོད་པོ་དེའི་ནང་ལ་ཆུང་ང་འདུག་ཞིག་གི་ལག་ལེན་དེ་མེད་མོ་ཅིག་རེད། ཕལ་ཆེར་དེ་སྔ་གི་མེད་འགྲོ་བསམ་སོང་། དེ་འདྲ་ཅིག་ད་དེ་ད་ལྟ་ཁོང་རྣམ་པ་རོགས་རམ་འོག་ནས་དཔེ་དེ་ཚོ་ཅིག་མང་པོ་འདྲ་ཅིག་ལྟ་རྒྱུ་རྙེད་དེ། ལག་ལེན་གཅེས་བཏུས་ཀུན་གསལ་སྣང་མཛོད་དཔེ་རྙིང་བྲིས་མ་གཉིས་སོགས་སྔ་ཕྱི་པར་བྲིས་གསར་རྙིང་མི་འདྲ་བ་14་ཙམ་ཕན་ཚུན་བསྡུར་བ་དང་། ཀྲུང་གོ་བོད་རིག་པ་ཞིབ་འཇུག་ལྟེ་གནས་ཀྱི་མཁས་དབང་བསྟན་པ་དར་རྒྱས་ཀྱིས་དེ་སྔོན་འདི་ལ་ཞིབ་འཇུག་དཔྱད་བསྡུར་གནང་བའི་དཔྱད་མཆན་དང་། ཁོང་གིས་གངས་ཅན་མཁས་དབང་ཁྲོ་རུ་ཚེ་རྣམ་རིན་པོ་ཆེ་དང་མཁན་ཆེན་ཚུལ་ཁྲིམས་རྒྱལ་མཚན་རིན་པོ་ཆེ་རྣམ་གཉིས་ལ་བཀའ་འདྲི་ཞུས་པའི་དྲིས་ལན་ཟིན་བྲིས་སོགས་དཔྱད་གཞི་མང་པོ་ཞིག་འདོན་སྤྲོད་དང་སློབ་སྟོན་གནང་བ། དེའི་སྔོན་ནས་ད་ང་ཡང་མ་ཚད་སྔོན་ནས་ཟེར་གི་མ་ནི་སྔོན་ནས་ད་ལྟ་སློབ་གྲྭ་ནང་ལ་དེ་ལག་ལེན་གཅེས་བཏུས་དེ་སློབ་ཚན་ཁྲིད་མི་རྒན་བསྟན་པ་དར་རྒྱས་རེད་ཤག་ ཨ་ནི་སློབ་ཚན་ཁྲིད་ཁ་གྲ་སྒྲིག་བྱས་ཏེ་བྱས་ཏེ་ད་ནི་ཁོང་མ་བཞེས་ཡ་ཅི་དེ་སོགས་ལ་དོ་སྣང་ཞེ་པོ་གནང་གི་རེད། དེ་ནི་དེ་དུས་རྒན་རྣམ་གཉིས་བཞུགས་འདུག་དུས་ར། ཨོ་དེ་སོགས་བྲིས་བཞག་པ་ཅིག་ཟིན་བྲིས་བརྒྱབ་བཞག་པ་ད་དེ་སོགས་ཚང་མ་ང་ལ་གཡར་རོགས་བྱས་སོང་། གནང་བ། ཁོ་བོས་ཀྱང་མཁས་དབང་གོ་འཇོ་དབང་འདུས་ཀྱི་མདུན་ནས་འདི་ཡི་ལྗགས་ལུང་ཞུས་པའི་སྐབས་ཀྱི་ཞལ་ཁྲིད་ཟུར་མཆན་དང་། དེ་སྔོན་ཞིབ་འཇུག་སློབ་མའི་འཛིན་གྲྭ་འགའ་ཞིག་ལ་སྔ་ཕྱི་ཐེངས་འགའ་ཤས་ཁྲིད་པའི་སྐབས་ཀྱི་ཟིན་བྲིས། དེ་བཞིན་དེ་མར་པ་རང་གིས་མཛད་པའི་དྲི་མེད་བཤེས་སྤྲིང་སོགས་དཔྱད་གཞིའི་གཞུང་རྣམས་ལ་བརྟེན་ནས་རྩ་ཚིག་ལ་ཞུ་དག་ལེགས་པར་བྱས་པའི་རྨང་གཞིའི་ཐོག་འགྲེལ་པ་འདི་བྲིས་པ་ཡིན། དེ་རྗེས་ལོ་ངོ་ལྔ་ཙམ་གྱི་རིང་དུ་ཟིན་བྲིས་འདིའི་ཐོག་ནས་ལྷ་ས་དང་ཀན་ལྷོ་སོགས་སྔ་ཕྱིར་བཀླགས་ལུང་དང་སྦྲགས་ཏེ་སློབ་ཁྲིད་ཐེངས་བརྒྱད་ཙམ་བྱས་པའི་སྐབས་སུ་དགེ་སློབ་ཐུན་མོང་ནས་ནོར་བཅོས་ཐེངས་མང་བྱས་པ་དང་། ཁྱད་པར་དུ་ནང་དོན་དང་བརྡ་དག་སོགས་ཀྱི་ཐད་ལ་བུ་སྐལ་ལྡན་ཉི་མས་མཐའ་མཇུག་གི་དག་བཅོས་ལེགས་སྒྲིག་བྱས། ད་དུང་ཡིག་ནོར་མང་པོ་འདུག་ཟེར། དེ་ཡང་བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་ཞིབ་འཇུག་སློབ་མའི་སློབ་གཞིའི་རྩོམ་སྒྲིག་གི་རྩ་འཛིན་གྱི་དགོངས་དོན་ལྟར་ན། གཞུང་ཚིག་རེ་རེ་བཞིན་དུ་མི་འགྲེལ་བར་གོ་དཀའ་བ་དང་རྩོད་གཞི་ཡོད་པ་རྣམས་ལ་མཆན་འགྲེལ་འགོད་རྒྱུ་ཡིན་ན་ཡང་། དེ་ནི་ཀློག་པ་པོའི་རྨང་གཞིའི་རིག་གནས་ཀྱི་ཆུ་ཚད་ལ་རག་ལས་པ་ལས། གང་ཞིག་གོ་དཀའ་བ་དང་གང་ཞིག་གོ་སླ་བའི་ཚད་གཞི་ངེས་གཏན་ཞིག་མེད་པ་སྟེ། མཁས་པ་རྣམས་ཀྱིས་གཟིགས་ན་འདི་ལ་འགྲེལ་པ་འབྲི་བའི་དགོས་པ་མེད་ཀྱང་། ད་ལམ་འདིར་བདག་དང་མཉམ་པའི་ཕྱོགས་གང་ཅིའི་ཤེས་བྱ་དམན་པ་དང་། ཁྱད་པར་དུ་ལས་དང་པོ་བ་ཞིག་གི་ངོས་ནས་བཤད་ན་མི་དཀའ་བ་ཞིག་མེད་པས། ཚིག་དོན་རྣམས་མ་ལུས་པར་འབྲུ་འགྲེལ་གྱི་ཚུལ་དུ་བྲིས་པ་ཡིན། སྒྲིག་སྟངས་ཐད་ལྟ་ཀློག་བདེ་བའི་ཆེད་དུ་ཐོག་མར་གཞུང་དངོས་ལ་ཡིག་གཟུགས་དང་ཡིག་འབྲུ་ཆེ་ཆུང་འདྲ་མིན་གྱི་དབྱེ་བས་ས་བཅད་ཆེ་ཆུང་ཞིབ་གསལ་བྱས་པ་དང་། དེ་ནས་ཡན་ལག་བརྒྱད་པའི་འགྲེལ་པ་ཟླ་ཟེར་དང་། བཤད་རྒྱུད་ཀྱི་འགྲེལ་ཆེན་བདུད་རྩིའི་ཆུ་རྒྱུན། བཤད་རྒྱུད་ཀྱི་འགྲེལ་ཆེན་དྲི་མེད་ཀུན་གསལ། དཔལ་ལྡན་རྒྱུད་ཀྱི་འགྲེལ་ཆེན་དྲང་སྲོང་ཞལ་ལུང་སོགས་ཀྱི་འགྲེལ་སྟངས་ལྟར། རྩ་ཚིག་སོར་བཞག་དང་རྩ་འགྲེལ་ཤན་སྦྱར་དུ་བཀོད་པ་འདི་ནི་བདག་འདྲ་བློ་དམན་པ་རྣམས་ལ་ཕན་ཐོགས་ཆེ་བར་འདུག་པས་དེ་ལྟར་བཀོད་པ་ཡིན། འགྲེལ་པ་འབྲི་སྟངས་ལ་ཁྱད་པར་མང་པོ་རེད། ད་ནི་དཀའ་འགྲེལ་དང་དོན་འགྲེལ་དང་། ད་ནི་ཚིག་འགྲེལ་དང་འབྲུ་འགྲེལ་དང་། འོ་དེ་ལ་སོགས་པ་ད་ནི་མང་པོ་རེད། དེ་བྱས་ཡོང་དུས་ད་ནི། ད་འདི་འདྲ་པ་ཕ་ཁོ་རང་རྩ་ཚིག་དེ་ན་ཡོད། འགྲེལ་པ་དེ་ཡང་དེ་ན་ཁ་ཐོག་ཁ་ཐོག་ཕ་ཤན་སྦྱར་བྱས་ཡོད། ད་ཏིག་ཙི་ད་སྟབས་བདེ་འདུག་བསམ་བསམ་རེད། དེ་ཡག་གི་འདུག་བསམ་བསམ་བྱས་དེ་ནི་དེ་འདྲ་བྱས་པ་ཡིན། དེ་ནི་རྩ་ཚིག་རྩ་འགྲེལ་གཉིས་དེ་ན་མཉམ་དུ་བཞག་མི་བཞག་དེ་དེ་ནི་ཨོ། དེ་དུས་རྗེས་མ་སྤྲང་ཇག་ད་ཕིང་སེང་བྱས་ནས་བཞག་དགོས་པ་རེད། དེ་བྱས་དུས་དེ་ཐག་ཆོད་ཡོད་མ་རེད། གལ་ཏེ་དེ་ནི་ད་འགྲེལ་པ་རྐྱང་རྐྱང་མི་ཚེ་བྲི་རྒྱུ་མི་འདུག་གསུངས་འོང་ན། དེ་ནི་དེའི་ནང་ལོགས་ཀྱི་ད་ཡིག་འབྲུ་ནག་པོ་ཟེར་གི་མ་ནི་ཧི་ཐི་ཙི་ཟེར་མི་དེ་ཚང་མ་མེད་པ་བྱས་སོབ་ཡོད་དགོས་རེད། དེ་བྱས་དུས་དེ་ནི་ད་དེའི་ནང་གི་སྔགས་དང་དེ་སོགས་ལ་སོགས་པ་དེ། དེ་ནི་འགྲེལ་པ་ནང་ནས་མེད་པ་ཆགས་འགྲོ་གི་རེད། དེ་གནས་སྐབས་དེ་འདྲའི་ཅིག་བཞག་པ་ཡིན། དེ་ནི་རྗེས་མ་དེ་ཚོ་གས་གས་བྱེད་ཡོང་ཉེན་མེད་དུས། དེ་ནི་ཕར་རང་འཇགས་ཀྱི་ལུས་སོང་རེད། དེ་དེང་སང་འདྲ་པོ་ཡིན་ན་ད་ཤོག་བུ་དང་སྣག་ཚ་དང་སོགས་ལ་ད་དཀའ་ལས་ཟེར་ཞེ་པོ་ཅིག་མེད། དེ་བྱེད་ཡོང་དེ་སྐྱོན་ཡང་མི་འདུག་འོ་དེ་འདྲ་ཅིག་བཞག་བཞག་པ་ཡིན། དེ་བཞིན་འབྲི་སྟངས་ཐད། གཞུང་རང་གི་རྩ་ཚིག་རྣམས་ཚིགས་བཅད་ཡིན་པས། ཚིག་གྲངས་འགྲིག་པའི་ཆེད་དུ་བསྣན་པ་དང་བསྡུས་པའི་ཚིག་དོན་གོ་དཀའ་བ་ཐམས་ཅད་ཚིག་ལྷུག་ཏུ་ཕབ་ནས་དོན་གསར་དུ་གོ་བདེ་བར་བྱས་པ་ཙམ་ལས། ལུགས་གཞན་གྱི་འགྲེལ་སྲོལ་འདྲ་མིན་མང་པོ་ཞིག་ལུང་དུ་དྲངས་ནས། མདོ་དོན་ཐག་མ་བཅད་པ་དེ་ལ་ཡང་ལེགས་རྒྱུ་ཆེ་བ་རང་མི་འདུག་པས། ཕལ་ཆེ་བ་རྩ་ཚིག་གི་ དགོངས་དོན་ལྟར་འགྲེལ་པ་བྲིས་ཡོད། སྔོན་མ་རྒན་བསམ་གཏན་གྱིས་དེ་འདྲའི་གསུངས་རེད། ང་ཚོ་རྒྱུད་བཞི་ལ་སློབ་སྦྱོང་བྱེད་པའི་སྐབས་སུ་ཁོ་རང་རྒྱུད་རང་གི་དེ་ལ་སོ་རྒྱབ་ཐུབ་དགོས་གི། འགའ་ཞིག་ལ་གཅིག་ཟེར་འདུག་མི་ཤེས་ལ་གཅིག་ཟེར་འདུག་མང་པོ་ཟེར་དེ་ཅིག་སྤུ་གུ་རྦད་དེ་མགོ་འཐོམ་རེད། དེ་འདྲ་གསུངས་མྱོང་ཡོད། དེ་ཡང་དགོངས་པ་གཅིག་རེད་འདུག་དེ་ནི་ད་ལྟ་བའི་གི་ནུས་པ་ཡོད་དེ་སོགས་རེད་ན་དེ་ནི་གཞུང་གཞན་དག་དེ་སོགས་ལ་ལུང་དང་དེ་སོགས་མེད་ཙང་ན་ཡག་པོ་ཡོད་མ་རེད་བ། དེ་ནི་ལྷག་པར་དུ་དེང་སང་འདྲ་པོ་ཡིན་ན་ད། མི་ཐམས་ཅད་ཀྱི་ཅི་ཟེར་དགོས། ཀླད་པ་ཟེར་དགོས་ན་འདྲ་འདི་འགྱུར་ལྡོག་ཆེན་པོ་ཕྱིན་ཤག་འགའ་ཞིག་ནི་དེ་བྲིས་རྒྱག་པ་དེ་ཁྱོད་ག་ནས་ལུང་དྲངས་པ་ཡིན་ཟེར། དེ་ག་ན་གསུངས་འདུག་ཟེར། དཔེ་ཆ་ག་རེ་ནང་འདུག་ཐ་ན་ཤོག་གྲངས་ག་རེ་ནང་འདུག་ཟེར། དེ་ནི་རྦད་དེ་དྲི་དེ་བྱེད་ཡོང་འདུག་བ། དེ་བྱེད་ཡོང་དུས་དེ་ནི་ལུང་དེ་ཚོ་གསལ་པོ་མེད་ན་ཡང་འགྲིག་མི་འདུག་ཅིག་ད་རེས་དེ་ལ་དོན་དེ་ཡག་པོ་ཅིག་དེ་ཡོད་ན་ད་ཁོ་རང་གི་བཤད་བདེ་འཇོག་རེད་བསམ་བསམ་ན་ཅིག་ཤར་འགྲོ་གི་འདུག་བ། འོ་དེ་འདྲ་བྱེད་དུས་དེ་ཚོ་ལུང་དེ་ཚོ་ཁ་གསལ་པོ་དགོས་གི། ཡིན་ན་ཡང་དེ་ནི་རྩ་ཚིག་ཁོ་རང་ལ་སོ་ཡག་པོ་མ་ཐེབས་ན་ཆོག་ཆོག་ལུང་གཞན་དག་ཅིག་དྲངས་ནས་དེ་ནི་ལུང་གཉིས་དྲངས་གསུམ་དྲངས་དེ་ནི་ད། དེ་སོང་ན་ཁྱོད་རང་ག་རེ་དགའ་ན་ཅི་ཟེར་ག་ན་ཅིག་ཅིག་ཡག་ཡག་དུས། ཡང་ཏོག་ཙམ་ཁག་པོ་ན་ཅིག་འོང་འདུག་ཅིག་བྱས་ན་ད་གི་སློབ་མ་དེ་རྣམ་དཔྱོད་དང་དེ་འདྲ་ཡག་པོ་ཡོད་མ་ཡིན། ཁོ་རང་ལ་དབྱེ་བ་འབྱེད་ཤེས་མཁན་ཡིན་ན་ད་ནི་ཧ་གོ་གི་རེད་བ། ཅིག་བྱས་ན་མ་ཤེས་ན་ད་སོང་ནི་མང་པོ་འདྲ་ཅིག་སོང་ཤག་འདྲ་པོ་འདྲ་པོ་ཡང་མ་འདྲ་བ་ཅིག་རེད་འདུག་ད་ག་རེ་ཡིན་ན་ཤེས་ས་མ་རེད་བསམ་སོང་། ཕ་དེ་འདྲ་ལྷག་འགྲོ་བ་ཅིག་ཡོང་གི་འདུག་ད་དེ་ཚོ་ལ་དེ་ནི་དེང་སང་གི་བྱ་བ་ཡིན་ན་འདྲ། དེ་ནི་འདི་ཚོ་ཚང་མ་ལ་དེ་ནི་དགེ་སྐྱོན་གཉིས་རེ་གི་ཆ་མེད་པ་ཁྱོན་ནས་ཡོང་། དེ་ནི་དགེ་སྐྱོན་གཉིས་རེ་ཡོད་པ་ཅིག་དེ་ནི་འགའ་ཤས་ཀྱི་དགེ་དེ་འགའ་ཤས་ཀྱི་སྐྱོན་ཡིན་པ་ཅིག་ཡ། ད་དེ་དགེ་རེད་འདི་སྐྱོན་རེད་ཟེར་ཐག་གཅོད་དགོས་ན་མ་ཤེས་པ། མི་བཟང་པོ་རེད་མི་ངན་པ་རེད་ཟེར་མི་དེ་མཐའ་གཅིག་ཏུ་ངེས་པ་ཁྱོན་ནས་ཡོང་མི་འདུག་འོ་དེ་འདྲ་པོ་རེད། དེ་ནི་དེ་འདྲའི་ཅན། དེ་སྔོན་པར་སྐྲུན་དང་འགྲེམས་སྤེལ་བྱས་པའི་དཔེ་རྣམས་ལ་ཡང་མ་དག་རྒྱུན་འབྱམས་ཀྱི་ཡིག་ནོར་མི་ཉུང་བ་ཞིག་འདུག་པ་རྣམས་འདིའི་ནང་ཐད་ཀར་བཅོས་པ་ལས། འདི་འདྲ་ནོར་བ་དང་འདི་འདྲར་བཅོས་པ་ཞེས་བྲིས་མེད། ད་འདི་ང་རང་གི་གོམས་གཤིས་འདྲ་ཅིག་ལ་ཆགས་སོང་། ད་ལྟ་ཕྱིར་དྲན་དེ་བཅོས་དུས་ད་དེ་འདྲ་བྱས་པ་ཡིན། ད་ལྟ་སོ་ཞིབ་འཇུག་ཁང་ཐམས་ཅད་ཀྱི་དེ་ནི་དཔེ་ཆ་ཚོ་སྒྲིག་རྒྱུའི་སྐབས་སུ་ལ། དེ་ནི་ཞུ་དག་པ་དེ་གི་ད་རྦད་དེ་བཅོས་ཡ་འཇོག་དེ་ཁོག་ཁོག་ནང་བཅོས་ནས་ད་དེ་བྱེད་དགོས་འདུག་ག་དེ་མ་བྱས་ན་ཐད་ཀར་བཅོས་བཞག་ན་ཡང་ཁ་ཤས་བཅོས་ཉེས་འཁོར་སོང་ན་ཧ་གོ་མ་རེད། དེ་འདྲས་ཅིག་ཡོང་གི་འདུག་དེ་ནས་ཁོང་རྣམ་པ་གི་ཕྱག་ལས་གནང་དུས་དེ་ནས་ད་གིན་དེ་རང་ཅག་བཞག་ཡོད་ས་རེད་མི་ཚེ་མང་པོ་ཞེ་པོ་ཅིག་བཅོས་མི་འདུག་བསམ་བསམ་ན་ཅིག་ལས་ཀ་བྱས་པའི་གི་གྲུབ་འབྲས་མེད་པ་ན་ཅིག་ཆགས་འགྲོ་གི་མེད་འགྲོ་བསམ་བསམ་རེད། ཁ་ཤས་དེ་ནས་དེ་འདྲ་ཡང་བཅོས་དུས་ད་དེ་ད་ཅི་མ་བཅོས་ན་ཧ་མ་གོ་བ་ཆེ་ཡོད་བསམ་བསམ། ད་ཡིག་རྙིང་དེ་འདྲ་ཤོད་འོང་བ་ཡིག་རྙིང་ལ་དེ་ནས་ལག་བྲིས་དེ་སོགས་ལ་དེ་ནས་ད་དེ་འདྲ་ཁྱོན་ནས་མེད་པ། ད་སྔ་པོ་དེ་སོགས་ཁ་ཤས་ལ་ད་ལྟ་དག་སུམ་རྟགས་སོགས་ཟེར་ཆེ་དགོས་གོ་བསམ་མ་རེད། འོ་དེ་བྱས་དུས་དཔེར་ན་ང་ཚོ་ད་ཐམས་ཅད་འདྲ་པོ་སེམས་ཅན་འདྲ་པོ་ཨ་སོགས་ལ་སོགས་པ་ལ་ཅིག་ས་མཐའ་ཆད་བསྡད་པ་འདྲ་པོ་དེ་འདྲ་ཡོད་དུས་དེ་ད་ཁ་ཐོག་ཕར་བཅོས་ཤོག་ཅིག་ཆོག་གི་རེད་བསམ་བསམ་རེད་དེ་ཡང་ཁོག་ཁོག་ནང་ལ་ཅུང་དེ་འདྲ་བྱེད་དགོས་འདུག་བ། ད་ང་གི་བཅོས་ས་དེའི་ནང་ལ་ད་ནི་དེ་འདྲ་བྱས་མེད། ད་འདི་ཚོ་ཁོ་རང་གི་ད་དེ་རེད། འདུག་པ་རྣམས་འདིའི་ནང་ཐད་ཀར་བཅོས་པ་ལས་འདི་འདྲ་ནོར་བ་དང་འདི་འདྲར་བཅོས་པ་ཞིག་བྲིས་མེད། གཞན་ཡང་འདི་ཉིད་སློབ་ཁྲིད་བྱ་ཡུལ་ནི་དཔལ་ལྡན་རྒྱུད་བཞི་སོགས་གསོ་དཔྱད་ཀྱི་གཞུང་ལ་ཐོས་བསམ་བྱས་མྱོང་བའི་སྨན་པ་ཞིག་ཡིན་ངེས་པར་བརྟེན། གསོ་བ་རིག་པའི་རྒྱུན་སྤྱོད་ཀྱི་ཐ་སྙད་སྤྱི་དང་ཁྱད་པར་དུ་རླུང་དང་མཁྲིས་པ་བད་ཀན། གྲུམ་བུ་ལྟ་བུའི་ནད་ཀྱི་མིང་སོགས་ལ་ཞིབ་ཕྲ་ཚིག་འགྲེལ་བྱས་མེད་པ་དང་། གོང་ནས་ཚིག་འགྲེལ་ཐེངས་གཅིག་བྲིས་ཚར་བའི་ཐ་སྙད་ལ་འོག་ནས་བསྐྱར་དུ་འགྲེལ་པ་བྲིས་མེད། ད་དེའི་དབང་གིས་ཀློག་པ་པོས་མགོ་ནས་མཇུག་བར་མ་གཟིགས་པར་བར་བར་ནས་ཐད་ཀར་གཟིགས་སྐབས། ཚིག་དོན་འགའ་ཞིག་ལ་འགྲེལ་པ་མེད་པ་འདྲ་བར་མཐོང་བ་ལ་དམིགས་ནས། འདིའི་མཇུག་ཏུ་ཀ་ཕྲེང་གི་གོ་རིམ་ལྟར་བསྒྲིགས་པའི་ཐ་སྙད་འཚོལ་རྗེས་སྟབས་བདེའི་མཆན་འགྲེལ་ཞིག་ཀྱང་བཀོད་པ་བཅས། མདོར་ན་ཀློག་པ་པོ་རྣམས་ཀྱིས་ལག་ལེན་གཅེས་བསྡུས་ཀུན་གསལ་སྣང་མཛོད་ཀྱི་དགོངས་དོན་ཇི་བཞིན་རྟོགས་ཐབས་གང་ཡོད་སྟོན་པའི་ཁུལ་ཡིན་ནོ། འདི་ང་ཚོའི་སློབ་གྲྭ་གི་དེ་ཡིན་རྒྱུ་སེང་པོ་གི་ཅིག་པར་སྐྲུན་བྱེད་ཀྱི་ཡིན་སོང་། དེ་ནས་ད་ལྟ་ཉི་མ་ཡོན་ཀྲང་གི་དེ་འདི་ད་དུས་མཚུངས་རེད། དེ་ནས་འདི་ཚོ་ཁུར་ཤོག་སོང་། ང་གི་PDF་བཟོས། ད་ག་བཟོས་ལན་ད་དེ་སྟེང་བཅོས་དགོས་པ་ཐམས་ཅད་བཅོས་ཐུབ་ཡོད་མ་རེད། འདི་ད་གཅིག་པ་གཅིག་རྐྱང་རེད། ད་ཁྱད་པར་ག་རེ་ཡོད་ཟེར་ན་དེའི་གི་མིང་དེ་ལ་ལག་ལེན་གཅེས་བསྡུས་ཀུན་གསལ་སྣང་མཛོད་རྩ་འགྲེལ་ཟེར། དེ་ཁོ་རང་གི་ཕྱི་སྐོར་ལ་དེ་བྱས། ཨ་ནི་སློབ་ཚན་གི་དེ་ས་བཅད་རེ་རེ་རྫོགས་མཚམས་དེ་སོགས་ལ་བསམ་གཞིག་གི་དྲི་ཚིག་དེ་འདྲ་ཁ་ཤས་ཁ་ཤས་བཏོན། དེ་ནས་འདིའི་གི་འབྲི་སྟངས་ཀྱི་གསལ་བཤད་དེ་སོགས་ཡར་སྒྲིག་སྟངས་ཀྱི་གསལ་བཤད་རྣམས་མགོ་ལ་ཡར་བཞག་ད་དེ་འདྲའི་བྱས་ཀྱང་ཅིག་ཡོད། དེ་རྗེས་མ་ཕལ་ཆེར་དེ་ཕྱི་འབྲེལ་ཆགས་སོང་ན་ད་ཁོང་རྣམ་པ་ལ་ལ་ཡག་པོ་མ་ཐེབས་པ་འདྲ་ཆགས་ན་ཐེངས་མ་གཅིག་ལ་དེ་འདི་ཧི་མ་ལ་ཡ་ཡིན་ན་ཕ་ཡི་གེ་གཞན་དག་ཅིག་ལ་བསྒྱུར་ཆེ་ཆུང་དང་དེ་འདྲའི་ས་བཅད་དང་དེ་ཚོ་ཅིག་ག་གེ་མེད་པ་ཆ་ཚང་ཅིག་བསྒྱུར་ཡང་ཅིག་ཁོས་ཀྱང་ད་དེ་ཞུ་དག་ཅིག་ཤོག་ཟེར་འདུག་ཟེར། ད་སྐུ་མཁྱེན་དེ་ཞུ་དག་ཁྱོན་ནས་བྱེད་དགོས་བསམ་མེད། ང་གི་ས་བཅད་དེ་སྒྲིག་རྦད་དེ་དེ་འདྲའི་ཅིག་ཞུ་དག་ད་ང་རང་མ་འཇོན་ན་ཕན་ཆོད་བྱས་ཡོད། དེ་འདྲའི་ཅིག་ཐད་ཀར་རྒྱབ་ཞུ་རོགས་བྱས་ད་དེ་ནི་ཆོག་ས་ཡོད་ཅེས་དེ་བྱས་པས་དེ་ནི་ལགས་སོ། དེ་གཉིས་ལ་ཁྱད་པར་དེ་འདྲ་ཅིག་རེད། ནང་ལ་བྲིས་རྒྱག་པ་ནང་དོན་གཅིག་པ་གཅིག་རྐྱང་རེད། PDF་དེ་ཚོ་བསྒྱུར་སྟངས་གཅིག་པ་རེད། འདི་PDF་ལ་བསྒྱུར་ནས་དེ་འདྲ་བྱེད་རྒྱུ་དེ་出版社་གི་ཁས་ལེན་འདུག་ཁོ་ཚོ་ངས་དེ་ཟེར་གི་ཡོད། ད་ཆབ་སྲིད་འདི་དེ་ཚོ་ལ་གནད་འགག་འདུག་ན། ཁྱོད་ཚོས་གསུང་རོགས་གྱིས། ངས་འགན་འཁུར་ཆོག་དེ་མིན་ཚེ་ད་ཡི་གེ་ཞུ་དག་དེ་ད་ང་ཚོས་བྱས་ཀྱི་ཚར་ཡོད། དེ་ནོར་འདི་བཞག་ན་དེ་ཁྱེད་རྣམ་པ་འགན་འཁུར་མི་དགོས། དེ་འགན་ང་རང་གིས་འཁུར་འགྲོ་ཆོག་ཟེར། ད་ཡི་གེ་ཏོག་ཙམ་རེ་རེ་གཉིས་རེ་ནོར་ན་ཐབས་ཤེས་མི་འདུག་ཁོང་རྣམ་པ་མི་ནོར་བ་འོང་མི་འདུག་ཏོག་ཙམ་ཏོག་ཙམ་ལྷག་འདུག་ཤོར་གི་འདུག་དེ་ཡ་ཆེ་གཅིག་རེད་དེ། གཉིས་ནི་མང་པོ་ཅིག་ཕར་བཅོས་འགྲོ་གི། ད་དེ་གཉིས་དེ་མིན་ན་རེད་དེ་བྱེད་དུས། དེའི་ག་དང་ཀ་དང་ཤ་གི་རྗེས་ཀྱི་ཤད་དེ་ཚོ་ཚང་མ་མེད་པ་ཅིག་ཤོར་སོང་གི། དེ་ངས་ད་དེ་བྱེད་གི་མིན། དེ་རྐང་བཙུགས་ནས་དེ་འདྲ་རྒྱབ་བཞག་པ་ཡིན། ཡག་ཞུ་དགོས་ཟེར་ཞུས་པ་ཡིན། སུག་རིང་རྣམས་ཀྱི་རྗེས་འཇུག་པའི་ཤད་དེ་ཚོ་ཚང་མ་མེད་པར་གནང་རོགས་གནང་ཟེར། དེ་འདྲ་བྱས་བཞིན་འདུག་དེ་ནས་ཡ་ཆེ་གསེར་གྱི་དངུལ་གྱི་དེ་ཚོ་ད་出版社་དེ་པཎ་གྱི་དེ་ཚོ་ལ་ད་ཅོག་ཏོ་མ་བྱས་བསམ་པ་ག་ཡོད། དེ་ནས་ཕར་བཅོས་དུས་ཚུར་བཅོས། ཕར་བཅོས་དུས་ཚུར་བཅོས། དེ་འདྲ། དེ་མཐའ་མཇུག་ད་དེ་མ་ཡིན་རེད། དེ་བཅོས་མ་ཤོར་རོགས་གནང་། ཁྲལ་མ་རེད་ཟེར་དེ་ཅི་སོ་ལ་དེ་རྐང་བཙུགས་ཁྲལ་དེ་འདྲ་བྱེད་ཀྱི་གི། འོ་དེ་འདྲ་ཡོང་འདུག་དེ་ལྟར་གང་ཅིའི་ཐད་བསམ་གཞིག་དང་འབད་པ་ལྷོད་མེད་ཀྱིས་བྲིས་པ་ཡིན་ཀྱང་། གཞུང་འདིའི་ཞིབ་ཀྱི་ཁྱབ་ཁོངས་རྒྱ་ཆེ་བ་དང་། ཁོ་བོའི་རིག་གཞུང་གི་ཤེས་བྱའི་ཆུ་ཚད་དམན་པ། དུས་བཀག་གཏན་འཁེལ་གྱི་ནང་དུ་ ཐོན་དགོས་པ་སོགས་རྐྱེན་སྣ་ཚོགས་ཀྱི་དབང་གིས་ད་དུང་ནོར་འཁྲུལ་དང་ལྷག་ཆད་ཀྱི་སྐྱོན་མི་ཉུང་བ་ཞིག་ཡོད་ངེས་པས་ཀློག་པ་པོ་རྣམ་པས་དག་བཅོས་དང་དགོངས་འཆར་གསལ་འདོན་མཛད་པར་ཞུ། གནས་པ་དེ་ལྟར་སྨན་ཀུན་བཅུད་དུ་སྒྲུབ་པའི་ཐབས་དེ་མར་དགོངས་པ་ཇི་བཞིན་གསལ་བྱེད་ཁོར། བགྱིས་ཀྱང་མ་རྟོགས་ལོག་རྟོག་ཕྱོགས་རྟོགས་ཀྱི། གཞན་དབང་ཤོར་ཀུན་བདག་གི་སྤྱན་སྔར་བཤགས། འདིར་འབད་ལས་བྱུང་དགེ་བའི་རྩ་བར་བརྟེན། སྨན་གྱི་ལས་མཆོག་མ་དག་སྤྲིན་བྲལ་ཞིང་། ཉམ་ཐག་ཟུག་རྔུའི་སྨག་རུམ་བཅོམ་དང་ནི། གསོ་རིག་བསྟན་པའི་ཉིན་བྱེད་རྒྱས་གྱུར་ཅིག་ཞེས་པ་འདི་ཡང་རབ་རྒྱན་ས་ཕག་ཕག་བརྩེགས་བྱི་བ་གཉིས་གླང་གསུམ། ས་ཕག་སྤྱི་ལོ་2119ལོའི་ཟླ་བ་དང་པོ་སྔ་མའི་ཚེས་28རེས་གཟའ་ཟླ་བ་དང་སྐར་མ་གྲོ་བཞིན་འཛོམས་པའི་ཉིན་མོར། གངས་ལྗོངས་ལྷ་ལྡན་རི་བོ་གྲུ་འཛིན་གྱི་ཞོར་དུ་བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་དགེ་སྨན་འཛིན་པ་དགའ་འོས་རྡོ་རྗེས་བརྩམས་ཤིང་། བོད་ལྗོངས་སྨན་རྩིས་ཁང་གི་སྨན་རམས་པ་སྐལ་ལྡན་ཉི་མས་ཞུ་དག་དང་དག་སྒྲིག་བྱས་པར། གྲུབ་པར་བྱས་པའོ་ཟེར་ནས་ཅིག་ད་དེ་འདྲ་ཡིན་ལ། ད་ཞབས་དེ་ན་དེ་མཆན་འགྲེལ་དེ། ད་མཆན་འགྲེལ་ནང་དུ་ན་ཡང་ཅིག་ནོར་དེ་བཞག་ད་འདི་ཁོ་རང་པར་རྩ་དེ་ནང་ནས་ད་ལྟ་ཕར་བཅོས་ཚར། ད་དེབ་དཔེ་སྐྲུན་བྱེད་རྒྱུ་ནང་དུ་ན་རྒྱུག་ཚར་བ་རེད། ད་ཞིག་ལ། སྒོ་གསུམ་ཟེར་མི་དེ་འདྲ་ཅིག་གཉིས་ནོར་དེ་བཞག་འོ་དེ་སོགས་ལ་སོགས་པ་རེད། ད་བཀའ་དྲིན་ཆེ། དེ་ནས་ང་ཚོ་ཡང་ཁྱོད་ཚོ་དུས་ཚོད་ཡོད། ང་ལ་དུས་ཚོད་ཡོད། དེ་རེད། དེ་ན་དེ་སོགས་ཀྱི་སྐོར་རེད། ཁྱེད་རང་ཏོག་ཙམ་ཏོག་ཙམ་དེ་བྱས། དེ་ནས་ཡིན། དེ་མིན་ན་ད་འདི་སློབ་ཚན་འདི་ཚར་སོང་། འོ་ད་དུང་མཇུག་ཏུ་ནི་དམིགས་བསལ་ཞུ་མཆིད་ཅིག་ཡོད། འདི་དམིགས་བསལ་ཞུ་མཆིད་དེ་ད་ཁྱེད་རྣམ་པ་ལ་སྤྱིར་བཏང་འདྲི་ཀྱི་གནད་འགག་མེད། ད་དེའི་སྔོན་ནས་ང་གི་སློབ་ཚན་ཁྲིད་བསྡད་པ་ནང་ནས་ནོར་བསྡད་པ་ཅིག་དེ་མ་རིན་པོ་ཆེ་ལ་ཀུན་གསལ་སྣང་མཛོད་འདི་མཛད་པར་བསྐུལ་བ་པོའི་སྐོར་ལ་ཆེད་དུ་གསལ་བཤད་ཞུ་རྒྱུར། ཐོག་མའི་དཔེ་རྙིང་བྲིས་མ་རྣམས་སུ་གསང་ཆེན་རྙིང་མའི་གཏེར་ཆེན་རང་པའི་སྲས་མཆོག་རང་ང་རང་བྲིས་ཀྱི་འདུག་ད་དེ་རེ་རྒྱུ་དང་རོང་པའི་རེད་འདུག་ད། རང་པའི་སྲས་མཆོག་ཆོས་ཀུན་མཁྱེན་པའི་སྤྱན་ཡངས་པ། བ་ཟལ་མཆོག་གི་སྤྲུལ་སྐུ་པདྨ་དབང་རྒྱལ་གྱིས་ཞེས་འཁོད་པ་དེ། མཁས་དབང་མཁྱེན་རབ་ནོར་བུས་ཞུ་དག་མཛད་པའི་ཤིང་པར་དུ་བསྐྲུན་སྐབས། གསང་ཆེན་རྙིང་མའི་གཏེར་ཆེན་རང་གི་སྲས་མཆོག་ཆོས་སྤྱན་ཡངས་པ། སྐྱབས་མཆོག་གི་སྤྲུལ་སྐུ། པདྨ་དབང་རྒྱལ་གྱིས་ཞེས་པར་བཅོས་པས། དབུས་གཙང་ཁུལ་གྱི་མཁས་པ་འགའ་ཞིག་གིས་སྨིན་གླིང་ཁྲི་ཆེན་པདྨ་དབང་རྒྱལ་ཡིན་པར་བཞེད་པ་དང་། ད་གཏེར་ཆེན་ཟེར་ཡོང་དུས་དེ་ནི་གཏེར་ཆེན་དེ་གཏེར་བདག་གླིང་པ་ལ་དགོངས་པ་བཞེས་སོང་རེད། དེ་ནི། སྨིན་གླིང་ལ་ཕེབས་ན་སྨིན་གླིང་ཁྲི་ཆེན་པདྨ་དབང་རྒྱལ་ཞེས་དེ་ནི་སྨིན་གླིང་ཁྲི་རབས་དྲུག་པ་དེ་དེ་དུས་དེ་ཡིན་ཟེར། ད་དེ་བྱས་ཡོང་དུས་གལ་ཏེ་དེ་ལྟར་ཡིན་ན་གཏེར་ཆེན་ཞེས་པ་ནི་རིག་འཛིན་གཏེར་བདག་གླིང་པ་ཡིན་དགོས་པས། ཁོ་བོས་ཀྱང་དེ་སྔོན་འདི་ཡི་ཟིན་བྲིས་བཀོད་པ་དང་སློབ་ཁྲིད་བྱེད་པའི་སྐབས་སུ་དེ་ལྟར་བྱས་པ་ནི་ནོར་བ་ཡིན་པས། སྐབས་འདིར་ཡོ་བསྲང་བྱས་སོ། ད་འདིའི་ནང་ནས་ད་ལྟ་ཡོ་བསྲང་བྱས་ཚར་བ་རེད། ད་དེ་ལོ་མང་པོ་གི་རིང་ལ་གཏེར་བདག་གླིང་པ་དང་པདྨ་དབང་རྒྱལ་གཉིས་དེའི་དོན་དག་ལ་ཡང་ཁྱོན་ནས་དུས་ཚོད་དེ་ལྷུན་ཐུབ་རོགས་མི་བྱེད། གཏེར་ཆེན་རིན་པོ་ཆེའི་སྲས་རྫོགས་དུས་ནི་གཏེར་བདག་གླིང་པ་གི་སྲས་ངོ་མ་ཅིག་ཡིན་དགོས་པ་འདྲ། དེ་ནས་པདྨ་དབང་རྒྱལ་དེ་སྨིན་གླིང་གི་ཁྲི་རབས་དྲུག་པ་ཡིན་མི་དེ་ནི་སྨིན་གླིང་དེ་གདན་རབས་ནང་ལ་ཡོད་འདུག་པ་ཅིག་ཁྲི་རབས་ཀྱི་ནང་། ད་དེ་བྱས་ཡོང་དུས་སྨིན་གླིང་ཁྲི་རབས་དྲུག་པ་ཡིན་ན་ དེ་མ་རིན་པོ་ཆེ་དེ་ཁོ་སྔ་ས་ནས་གཤེགས་ཚར་དུས་ཚོད་རིང་པོ་ཕྱིན་ཚར་འགྲོ་བ་ཅིག་དེ་མ་རིན་པོ་ཆེ་དང་གཏེར་བདག་གླིང་པ་གཉིས་ཧ་ལམ་ཟེར་ན། དུས་མཉམ་ཟེར་ན་ད། དགུང་ལོ་40་རྩ་གྲངས་ཅིག་ཁྱད་པར་མི་ཚེ་རྒྱུག་མི་འདུག་དེ་མ་རིན་པོ་ཆེ་འོ་དུས་དེ་ནས་གཏེར་བདག་གླིང་པ་ཡོང་འདུག་པའི་དུས་ཚོད་རེད་འདུག་དེ་བྱས་ན་དེ་ནས་དེ་གི་སྲས་གཅིག་གི་དཔེར་ན་དེ་མ་རིན་པོ་ཆེ་ལ་དེ་གྱིས་སོང་ན་དེ་ནས་དེའི་སྲས་ཡང་སྐུ་གདུང་མི་ཚེ། དེ་ནས་རྗེས་མ་རྗེས་མ་རེད་ཚར་དུས། དེ་ཁྱོན་ནས་ཡོང་དོན་རེད། ད་དེ་འདྲས་དེ་འདྲས་བྱས་བསྡད་དུས་དེ་ནས་མཐའ་མཇུག་རིན་ཆེན་བསམ་གྲུབ་ད་དེའི་གནད་འགག་ན་དེ་ཧ་གོ་ནས་དེ་མི་ན་བ་ཟར་དགོན་པ་གི་པད་མ་བདེ་ཆེན་གླིང་པ་རེད་སོང་། དེ་བྱས་ཡོང་དུས་ད་ནས་རྩད་བཅད་དེ་བྱས། ད་ནས་རྒན་དབང་འདུས་ཀྱི་ཡང་དུ་མི་ནི་བ་ཟར་དགོན་པ་དེ་ད་ལྟ། ད་ཞོག་གི་སྤྲུལ་སྐུ་དེ་སོགས་ནས་རྩད་བཅད་དེ་བྱས་ཡོང་དུས་དེ་ནས་དེའི་ལོ་རྒྱུས་དེ་གསལ་པོ་ཡོད། དེ་ནི་དེ་འདྲ་རེད། ད་འདི་ད་ང་གི་ནོར་རྒྱུ་ཡིན་ལ་ཁྱོན་ཡོངས་ཀྱི་ནོར་རྒྱུ་ཡིན། དེ་ནི་རྒན་དབང་འདུས་ཀྱི་ད་འདི་ལ་དེ་ངས་དང་པོ་ཅིག་མདོར་བསྡུས་ན་ཅིག་དེ་འདྲ་དྲིས་ལན་དེ་ནི་དེ་ལ་ཤིན་ཏུ་རྒྱས་པ་དེ་འདྲ་ཅིག་བྲིས་ནས་ང་ལ་གནང་སོང་། དོན་དུ་དེ་མར་པས་གསུངས་པའི་སྐབས་འདིའི་གསང་ཆེན་རྙིང་མའི་གཏེར་ཆེན་ནི་གངས་ལྗོངས་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཐམས་ཅད་ཀྱི་གཙུག་གི་རྒྱན་གཅིག་ཏུ་གྱུར་པའི་རྣམ་སྣང་ལོ་ཙཱ་བཻ་རོ་ཙ་ནའི་ཐུགས་སྒྲུབ་སྔ་འགྱུར་རྙིང་མའི་གཏེར་ཆེན་རོང་སྟོན་ལྕང་སྣ་ཅན་པད་མ་བདེ་ཆེན་གླིང་པ་ཡིན་པ་དང་། དེའི་སྲས་མཆོག་ནི། སྟོན་པ་ཐུབ་པའི་དབང་པོའི་ཞལ་སློབ་སྐུ་ཡི་ཉེ་གནས་བཅུ་ཡི་ཡ་གྱལ་ཉན་ཐོས་མ་འགགས་པ་དང་ཨོ་རྒྱན་སངས་རྒྱས་གཉིས་པའི་ཞལ་སློབ་གྲུབ་ཆེན་རྗེ་འབངས་ཉེར་ལྔའི་ཡ་གྱལ་སྣ་ནམ་རྡོ་རྗེ་བདུད་འཇོམས། སྔ་འགྱུར་རྙིང་མའི་གཏེར་ཆེན་ཞིག་སོགས་གང་གསུམ་གྱི་ཞལ་སློབ། ཚུལ་ཁྲིམས་རྒྱལ་མཚན་དབང་པོ་བཅས་ཀྱི་རྣམ་རོལ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཆེན་པོ་མདོ་ཁམས་འབྲི་རྒྱུད་རེ་ཁཱའི་སོ་པ་བ་གསར་དགོན་གྱི་མཆོག་སྤྲུལ་སྐྱབས་རྗེ་པད་མ་དབང་རྒྱལ་ཡིན་ལ། རིག་པ་བཟོ་ཡི་ལས་ཚོགས་འབུལ་ཤོག་ངལ་གསོ་མཛད་པར་བསྐུལ་བ་པོ་ཡང་ཡིན། འདི་ད་ལྟ་འབུལ་ཤོག་ངལ་གསོ་ནང་ལ་ཡང་པད་མ་བདེ་ཆེན་མ་གཙོ་དང་པད་མ་དབང་རྒྱལ་གྱིས་བསྐུལ་བ་ཡིན་གསུངས་དེའི་ནང་ལ་འདུག་བ་གསར་དགོན་ནས་བ་གསར། བ་གསར་དགོན་ནས་བ་གསར་དགོན་ཞེས་ཀྱང་བྱ་སྟེ། དེ་ནི་ད་ལྟ་བ་གསར་ཟེར་མི་དེ་ཁ་སྐད་ན་ཅིག་རེད། བ་གསར་མཛོ་ལ་རེད་གསུངས་འདུག་ཟེར། འོ་དེ་རེད། ཞེས་ཀྱང་བྱ་སྟེ། ཁམས་ས་ངན་འབུམ་སྐྱིད་ཡུལ་ཚོ་སྟེ། དེང་གི་བོད་ལྗོངས་གོ་འཇོ་རྫོང་འབུམ་སྐྱིད་ཤང་གི་ཁོངས་སུ་ཡོད་པ་དང་། མིང་གཞན་ར་ལམ་དགོན་པ་ཞེས་འབོད་པའི་སྔ་འགྱུར་རྙིང་མའི་དགོན་པ་ཞིག་ཡིན་ནོ། འོ་ད་དེ་འདྲའི་རེད་འདུག་དེ་བསྐུལ་བ་པོ་དེ་པད་མ་དབང་རྒྱལ་དེ་ད་དེ་འདྲའི་ཅིག་རེད་འདུག་འོ་ལགས་སོ། ད་དེ་འདྲ་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག་བསྟན་པའི་དཔལ་གྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུས་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་ང་དང་མཇལ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ད་ལུང་བྱས་ན་བཏོན་ཚར་སོང་། ཁྲིད་བྱས་ན་ཞུས་ཚར་སོང་། ཨ་ས་ད་ཁྲིད་ད་དེ་ག་རེད། ད་འདི་ང་རང་གི་ཤེས་ཚད་ཚང་མ་དེའི་ནང་ལ་བྲིས་བཞག་པ་རེད་ཅེ། ད་ཞོར་ལ་ཉམས་མྱོང་འདྲ་དེ་འདྲ་ལ་སོགས་པ་མྱོང་ཚོར་ཏོག་ཙེ་ཏོག་ཙེ་བྱས་གནང་བ་ལ་ཞུས་པ་རེད་མི་ཚོ། ཁོ་རང་ནང་ལ་བྲིས་བཞག་པ་ལྷག་ས་བྲིས་འདུག་ཅེས་མི་འདུག་ད་ནི་ད་ལུང་དགོས་བསམ་བསམ་དེ་འདྲ་བྱས་ན་ད་ལུང་དེ། འོ་དེ་ནི་རྗེས་མ་ཁྱེད་རྣམ་པ་གི་འོ་གཞན་དག་ལུང་དགོས་ཟེར་ན་ད་ནི་དེ་འདྲ་བྱས་པ་ལོག་ཆོག་ལ་རེད། འོ་ད་དེ་འདྲ་ཡིན་བཀྲ་ཤིས།